དེ་བསྐྱར་དུ་ཞུ་ཆོག་ད་ལྟ་དེ་ཁང་པ་གསར་རྒྱག་བྱས་ཡོད་ལ། དཔེར་ན་ང་ཚོ་གྲྭ་ཚང་ནང་ཡིན་ན། ད་ལྟ་སློབ་གྲྭ་གསར་རྒྱག་དང་དེ་བྱས་ཏེ་ཆུ་བཏོན་ཡག་དང་དེ་ཚོ་སྐོར་དེ་ལེགས་བཅོས་ལས་འཆར་ལ་ཡང་འབྲེལ་བ་ཞུ་དགོས་རེད་ཟེར་ནས་ལས་བྱེད་ཚོ་མངགས་བཞག་ཡོད། དེ་ཏོག་ཙམ་གལ་ཆེན་པོ་མེད་འགྲོ་བསམ་འདུག་ཆུ་བཏོན་ཡག་བྱོས་ལ། དེ་ནས་ད་མཚམས་མཚམས་ཡང་ས་ཆ་ཁོར་ཡུག་ཡག་པོ་མེད་པ་ས་ཆ་སྦུག་སུ་དོག་པོ་དེ་འདྲ་ཡིན་ན་ནི། ད་དཀའ་ངལ་ཡོད་སྲིད་པ་རེད། ད་ལྟ་ཆུ་འོག་ནས་ཡང་བཏོན་ཡག་དེ་དང་དེའི་འགྲམ་ལ་ཡང་གསང་སྤྱོད་ཀྱི་ཆུ་མ་ཅིག་ད་ཊེང་ཟེར་བ་འདི་མཉམ་དུ་ཡོད་དེ་ངས་ཏག་ཏག་དེ་ཨ་ཡོད་བསམ་གི་དེ་ཚོ་ཐོག་ལ་མ་ཡིན་འོག་ནས་ཡང་ཡང་ང་དང་མ་འདི་ཅིག་བཙོག་ཆུ་དེ་མཉམ་དུ་ཁྱིམ་མཚེས་ཅིག་བསྡད་བསྡད་བྱོས་ར། དེ་ཚོ་ཏག་ཏག་ཡོང་གི་ཡོད་ན་མེད་ན་དེ་ཚོ་ཐོག་ལ་ད་ང་ཚོ་ལེགས་བཅོས་ལས་འཆར་གྱི་ཐོག་ནས་ཡང་ལམ་སྟོན་འགྲོ་ར་དེ་ཚོ་སྐྱོན་འགྲོ་ག་ཚོད་ཆགས་ཀྱི་ཡོད་མེད། ང་ཚོ་ཡང་ཆུ་བེད་སྤྱོད་བྱེད་ཡག་ཡར་འཐེན་ཡག་གི་འདི་དང་ང་བཙོག་ཆུ་གཉིས་དེ་འདི་མཉམ་དུ་ཡོད་དེ་ངས་མང་པོ་ཡོང་གི་འདུག་ད་དེ་མཉམ་དུ་འདྲེས་བྱས་སོང་། དེ་ཐོག་ལ་བལྟས་ཚེ་ཅིག་མེད་འགྲོ་བསམ་ད་གཙོ་བོ་འགྲོ་དེ་ཁང་པ་གསར་རྒྱག་བྱེད་ཅིག་ད་ང་ཚོ་ད་ནི་དགོན་པ་གྲྭ་ཚང་ཡིན་ན་ག་བ་ཡིན་ན་དེ་ལེགས་བཅོས་ལས་འཆར་གྱི་ད་ནི་འདིའི་ཐོག་ལ་ལམ་སྟོན་ཞུ་ཡག་དང་དེ་ཚོ་བལྟས་ཚེ་ག་འདྲ་ག་འདྲ་བྱེད་དགོས་ཟེར་འབྲེལ་བ་བྱེད་ཡག་དེ་གལ་ཆེན་པོ་མེད་འགྲོ་བསམ། དེ་འདི་ཞིག་དྲན་གྱི་ཡོད། གཉིས་པ་དེ་ད་ནི་ན་ནིང་ནས་དེ་ཚོགས་འདུའི་སྐབས་མང་པོར་ཞུས་ཏེ་ང་ཚོ་མའི་དགའ་ལྡན་གྱི་སུམ་མདོ་སྒང་དེ་ལ་ད་རྩ་བའི་སྒྲིག་འཛུགས་ཅིག་ཡོད་ལ། ཨ་ནི་འདིའི་ཐོག་ལ་ང་ཚོ་བླ་སྤྱིའི་ཐོག་ནས་གཞིས་ཆགས་ལས་ཁུངས་ལ་ཡང་ཞུས་བྱས། ཨ་ནི་གཞིས་ཆགས་ལས་ཁུངས་ཐོག་ནས་ད་ག་ད་འདིའི་གི་མའི་སྒང་ལ་ཡང་ད་ང་རང་ཚོ་གདན་ས་འདིའི་གི་དགའ་ལྡན་གྱི་དགེ་འདུན་པ་གཅིག་པོ་མིན་པ་ང་ཚོ་དགོན་པ་གཞན་དང་གཞིས་གྲོང་ཁག་ནས་མའི་ལ་ཡང་སུམ་མདོ་སྒང་འདི་ནས་ཅིག་མའི་བསྡད་ཡག་དང་མའི་ནས་ཉོ་ཚོང་བྱེད་ཡག་དང་འདི་བྱས་པ་ཡིན་ན་དགའ་ལྡན་གྱི་ཁྲིམས་འོག་ཐོག་ལ་ཡང་ད་ལྟ་བའི་ཅིག་འཇུ་བཟུང་བྱས་བྱས་ནས་ཆད་པ་ཉེས་པ་བཀལ་ཆོག་ཡག་ཅིག་ད་ས་གནས་འགོ་འཛིན་ད་ལྟ་སྐབས་སྔོན་མའི་སྐབས་ནས་མ་བཀའ་འཁྲོལ་དང་ཡིག་ཐོག་ནས་མ་ཅིག་ཡོད་བསྡད་བྱས་ནས་དེ་འདི་ད་ལྟ་དེ་གཞིས་ཆགས་ཀྱི་སྤྱི་མི་མང་པོ་ཕེབས་ཏེ་ད་སྤྱི་མི་རྙིང་པ་ཡང་ནས་ཁྱེད་ཀྱི་ང་གསར་པ་དེ་སོ་སོ་སོ་ཅིག་གཞིས་ཆགས་ནང་ལོགས་ཀྱི་ད་གཞོན་སྐྱེས་ཚོ་ལ་མའི་སྒང་ལ་ང་ཚོ་དགེ་འདུན་པ་ཚོ་ད་ག་དུས་ཡིན་ན་ཁམས་ཚན་གྱི་སྐོར་གཡེང་འགྲོ་ནས་ཏག་ཏག་ཅིག་བྱེད་ཐུབ་ཀྱི་འདུག་དེ་ཡིན་ན་གཞིས་ཆགས་ཀྱི་ད་ནང་ལོགས་ཀྱི་ཅིག་གཞོན་སྐྱེས་དར་ཐོར་མང་པོ་ཅིག་མཚན་ཕྱི་པོ་རེད། ཉི་མའི་གུང་རེད། དེ་མང་པོ་ཅིག་ཡོང་བ་བྱས་ཏེ་བརྡབ་གསིག་ཆེན་པོ་ཅིག་དང་ད་ང་ཚོ་ད་ལས་ཀའི་ལས་བྱ་ཟེར་དུས་ལས་གཞི་འདི་ནང་ལ་དགོན་པ་གྲྭ་ཚང་ཚོའི་ཁོར་ཡུག་དང་བརྡབ་གསིག་མེད་པ་དང་སྤུས་དག་དགོས་ཏེ་ད་འདི་ལས་གཞི་འདི་ཡང་གལ་འགངས་ཆེན་པོ་ཆགས་བསྡད་ཡོད་དུས་དེ་ཚོ་ལ་ཡིན་མིན་གྱི་ཐུགས་སྣང་གནང་དགོས་པ་དེ་ཅིག་རེད། ད་ལྟ་འདི་བྱང་རྩེ་ཕྱག་མཛོད་གསུངས་པ་ནང་བཞིན་ནང་ཆོས་ངོ་སྤྲོད་དང་འདི་ཚོ་ད་གཞིས་ཆགས་སྤྱིའི་ཐོག་ནས་ཡིན་ན་འདྲ། ད་ལྟ་ཚོགས་པ་འདིའི་ཐོག་ནས་འདི་ཚོ་ཏོག་ཙམ་གལ་ཆེན་པོ་མིན་འགྲོ་བསམ་གྱི་འདུག་མི་མང་ཚོ་ལ་ཡང་ནང་ཆོས་ད་ང་ཚོ་དགོན་པ་འདི་ཆོས་བརྒྱུད་རིས་མེད་ཀྱི་ཡོད་རེད། ཨ་ནི་གདན་ས་ཆེན་པོ་གཉིས་ཡོད་དུས་ང་ཚོ་དམིགས་བསལ་གྱི་ནང་ཆོས་ངོ་སྤྲོད་དེ་མི་མང་ཚོ་ལ་ད་བྱུང་པ་ཡིན་ན་གཞིས་ཆགས་གཞན་ལས་ཁྱད་དུ་འཕགས་པ་ཞིག་དགོས་ཡ་རེད་དེ། འདི་ཚོ་ད་ཏག་ཏག་ཡོང་གི་མེད་མི་ཤེས། ད་ལྟ་བྱང་རྩེ་ག་ས་ཕྱག་མཛོད་ལགས་ཀྱིས་གསུངས་སོང་བ་དེ་བསྐྱར་དུ་ཞིག་ནན་ཏན་བྱེད། ལྷན་ཚོགས་ཐོག་ནས་ད་ལྟ་འདི་ཚོའི་ཐོག་ལ་ཡང་ཆེད་འཛུགས་ག་ས་ཆེད་མཁས་མི་སྣ་རྒྱ་གར་གྱི་ཆེད་མཁས་མི་སྣ་དེ་འདྲའི་གདན་འདྲེན་ཞུས་ནས་ལོ་གཉིས་གསུམ་ད་ལྟ་ལས་གཞི་འགྲོ་བསྡད་ཡོད་རེད། ཨ་ནི་འདི་ཡིན་དུས་འདི་ཚོའི་ཐོག་ལ་ཡང་ད་ལྟ་ཅིག་ཞིབ་འཇུག་ཐོག་ལ་ཡིན་གཅིག་མིན་གཅིག་གི་ཐུགས་སྣང་གནང་ཡ་ཅིག་ཡིན་གཅིག་མིན་གཅིག་འདི་གནང་རོགས་གནང་ཟེར་ནས་ད་ལྟ་ཅིག་ང་དེ་ཞུ་མི་མང་པོ་ཡོད་དེ་ཡང་ནས་མི་མེད་ད་ལྟ་གཅིག་པུ་ཡིན་དུས་དུས་ཚོད་མང་ཁག་དེ་བས་ཞུ་མི་རོགས། དེ་འདྲའི་དཀའ་ལས་ད་ལྟ་དྲན་པ་འགྲོ་གི་ཐུགས་རྗེ་ཞུ་བ་ཡིན། ཐུགས་རྗེ་ཆེ། ད་རིང་འདི་ད་ལྟ་དེ་ཚོགས་བཅར་བ་ངོས་ནས་སོ་སོའི་བསམ་ཚུལ་ཞིག་བཤད་དེ་ལ། ད་ལྟ་ང་རང་ཚོ་ལེགས་བཅོས་ལས་འཛིན་གྱི་ད་ལྟ་དེ་ད་སྤྱིར་བཏང་ལས་གཞི་དཔེ་མི་སྲིད་རྒྱ་ཆེན་པོ་རེད་ཤག་དེ། དེ་ནང་ནས་ང་རང་གིས་ད་གལ་ཆེ་ཤོས་འགྲོ་དེ་ད་ལྟ་དེ་འཐུང་ཆུ་ཆུ་སྲུང་སྐྱོབ་བྱེད་དང་གློག་དེ་བྱེད་དེ་ད་གལ་ཆེ་ཤོས་མཐོང་གི་འདུག་ལ། དེ་གཉིས་ནས་དེ་ག་ཆགས་ས་ཟེར་ན་དེ་ང་ཚོ་གི་ཤུགས་རྒྱབ་ཐུབ་ན། དེ་ལས་འགུལ་དེ་ད་ལྟ་ཚོགས་པ་གཞན་གྱིས་སྤེལ་ཏེ་སྤེལ་ཡོད་པས་ན་དེ་འདྲའི་ཁྱབ་ཆུང་མི་འདུག་དེ་མ་འོངས་པ་ན་ཡང་ད་ཚོགས་པའི་ངོས་ནས་བསམ་བཏང་ན་རི་ཀོཌ་མ་འདྲ་བ་ཅིག་ཆགས་ས་དམིགས་བསལ་འདྲ་བ་ཅིག་ལ་ལས་གཞི་ཆགས་ས་རེད་བསམ་ཚུལ་དྲན་སོང་ཙང་། ད་ལྟ་བར་དུ་ཁོང་གིས་གསུངས་པ་ནང་བཞིན་བྱས་ནས་ལས་གཞི་མང་པོ་སྤེལ་བཞག་སྟེ་ད་དུང་ཡང་མུ་མཐུད་ནས་འདིའི་ཐོག་ལ་ད་ང་ཚོ་ལེགས་བཅོས་ལས་འཆར་གྱི་དམིགས་བསལ་གྱི་བོད་དོན་གྱི་ལས་ཀ་ཅིག་ཆགས་ཡ་གི་དེ་ནས་རེ་བ་འདུག་བསམ་སྟེ། ཤུགས་རྒྱག་གི་གཅིག་བྱས། དེ་གཉིས་དེ་ནས་ད་ལྟ་ང་སོ་ལར་སྐོར་དེ་གཅིག་ཞུ་ཡ་ཡིན། ཉི་གློག་སྐོར་དེ་དཔེ་གལ་ཆེན་པོ་རེད་ཤག་དཔེ་ཆ་ང་ཚོ་དགོན་པ་འདྲ་བོ་བྱས་ན་ཉི་གློག་རེད། ད་དགོན་པ་ཆ་ཚང་ཉི་གློག་བཙུགས་ནས་ཕལ་ཆེར་ལོ་གཉིས་སུ་འགྲོ་གི་ཡོད་རེད། དེ་ནས་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་དང་ཧང་སང་ཡང་ཕན་ཐོགས་ཆེན་པོ་འདུག་ད་ང་ཚོ་དངོས་སུ་ལོ་གཉིས་ནང་ལ་ང་ཚོ་དེ་བེད་སྤྱོད་བྱས་བསྡད་རོགས། དེ་བྱས་ན་ནམ་རྒྱུན་ང་རང་ཚོ་འདྲ་བོ་ན་གཞིས་ཆགས་ནང་ལ་གཞུང་གི་གློག་དེ་མང་པོ་ཞིག་དེ་ནས་བྱས་ན་དཀའ་ངལ་འཕྲད་ཡོང་དོ། ད་ང་ཚོ་ཉི་གློག་བཙུགས་ནས་བཟུང་སྟེ་ལོ་གཉིས་ཀྱི་ནང་ལ་ཕལ་ཆེར་གྲྭ་པ་དེ་ཚོ་གི་གློག་ཤི་མ་ཤི་ཧ་ཡང་གོ་ཡོད་ཀྱི་མ་རེད། རྩ་ནས་ཁོ་རང་ཉིན་མཚན་མེད་པ། དེ་འདྲ་སོང་ཙང་དཔེ་མི་སྲིད་ཀྱི་ཕན་ཐོགས་དགེ་མཚན་ཆེན་པོ་འདུག་གཅིག་ནས་འདི་རེད་ཤག་སོ་སོ་ལ་དགོས་ཡ་དུས་ཙམ་ན་ཁོང་གིས་གསུངས་པ་ནང་བཞིན་རེད། གཞུང་གི་གློག་དེ་མཚམས་མཚམས་སོ་སོ་ལ་དགོས་ཡ་དུས་ཙམ་སླེབས་རོགས་བྱེད་ཀྱི་མི་འདུག་ད་ནི་ཉི་གློག་འདྲ་བོ་ན་ད་ཆུ་ཚོད་24་ཡོད་པ་རེད་ཤག་སོ་སོ་བེད་སྤྱོད་བཏང་ཤེས་ན། དེ་འདྲ་སོང་ཙང་དཀའ་ངལ་ ཆེན་པོ་ཅིག་མ་མེད་པ་བཟོ་འདུག་གཉིས་ནས་འགྲོ་སོང་གི་ཆ་ནས་བཤད་ན་ཁ་སང་ང་ཚོ་རྩིས་བརྒྱབ་ཡོང་དུས་ལོ་གཅིག་ལ་ཕལ་ཆེར་སྟོང་ཕྲག་ད་ཕལ་ཆེར་ང་ནམ་རྒྱུན་འདྲ་བ་སྟོང་ཕྲག་25་ཙམ་འབབ་ཀྱི་ཡོད་ན་ད་ཟླ་བ་གཅིག་འདྲ་བ་ཅིག་ལ་ཨ་ནི་དེའི་ཕྱེད་ཀ་མ་ཞིག་འབབ་ཀྱི་མི་འདུག་ད་ག་ས་མི་ཊར་མང་པོ་ཅིག་བེད་སྤྱོད་མེད་པ་ཆགས་འགྲོ་གི་འདུག་བཀོག་བཞག་གི་ཡོད་ར། འོ་འདི་བྱས་ནས་དེ་ནས་འདི་དེ་དཔེ་མི་སྲིད་ཕན་ཐོགས་ཆེན་པོ་འདུག་དེ་སོང་ན་འདི་ཐོག་ལ་ཅིག་ཤུགས་རྒྱག་དགོས་ཅིག་འདུག་བསམ་ས་རེ་ཅིག་འདུག་གཉིས་པ་དེ་ད་ལྟ་དེ་ཨམ་ཆི་ལགས་གསུངས་པ་ནང་བཞིན་ད་འཕྲོད་བསྟེན་གྱི་གོ་རྟོགས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་ཡིན་ན་ཡང་གལ་ཆེ་ཤོས་དེ་ང་རང་གི་ད་སྒེར་གྱི་བསམ་ཚུལ་འདྲ་བོ་བྱས་ན་གོ་རྟོགས་སྤེལ་ས་ཀྱི་ཡུལ་ཅིག་ཡོད་ར། དེ་ལོ་གཞོན་གཞོན་དེ་ཚོ་ལ་སྤེལ་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད་བསམ་གྱི་འདུག་ང་རང་གི་ག་ས་ད་ལོ་གཞོན་གཞོན་དེ་ཚོ་ད་རྗེས་མ་གི་སྐད་རོ། དེ་སོང་ཙང་གོ་རྟོགས་སྤེལ་ས་ཀྱི་ཡུལ་དེ་དེ་ནས་ལོ་གཞོན་གཞོན་དེ་ཚོ་ལ་སྤེལ་ནས་ཨ་དེ་བྱས་ན་དཔེ་མི་སྲིད་ཕན་ཐོགས་རྒྱ་ཆེན་པོ་ཡོང་ས་རེད་བསམ་ད་གཅིག་དེ་ཞུ་ཡས་ཡིན་རོ། དེ་ནས་གཅིག་དེ་ད་ལྟ་དེ་ང་ཚོ་ཁོར་ཡུག་དང་འབྲེལ་བའི་ཐོག་ལ་ད་ལྟ་ཨ་ནི་ཤིང་སྡོང་དང་རྩི་ཤིང་འདེབས་འཛུགས་བྱས་འདུག་བ། དེ་དཔེ་མི་སྲིད་ཀྱི་ཡག་པོ་རེད། དེ་ཁ་སང་ང་ཚོ་སྦྱིན་བདག་ལགས་ཀྱིས་ག་རེ་གསུངས་སོང་ན་ཁྱེད་ཚོ་ཁོར་ཡུག་དེ་ཚོ་ལ་ད་ལྟ་ཕ་ནི་བར་དུ་ནས་ཞིང་ཁ་དེ་ཚོ་ལ་གཅིག་ཏུ་དེ་ནས་ཁོར་ཡུག་གི་ད་ལྟ་ཁང་པ་ཡོད་ན་དེ་ཚོ་ལ་དཔེ་མི་སྲིད་ཀྱི་ཤིང་སྡོང་དཀོན་པོ་རེད་ཤག་དེ་ཨ་ནི་ཞན་ཆ་ཤུགས་ཆེན་པོ་ཅིག་རེད་ཟེར་ན་ཁ་སང་ཨ་ནི་ལས་ཀ་གི་དེ་འདྲ་གསུང་གི་འདུག་ར། དེ་སོང་ཙང་ད་དེ་འདི་ཐོག་ལ་ང་ཚོ་དོ་སྣང་བྱས་ཅིག་གལ་ཆེན་པོ་ཟེར་སོང་ཙང་དེ་ནས་སོང་ཙང་ལྷག་པར་དུ་ད་བྱུང་ན་ད་ཐུབ་ཡོད་མེད་ལབ་ཤེས་ན་བྱུང་ན་ང་རང་ཚོ་ས་ཆ་སྟོང་པ་ཡོད་ས་ཚོ་ལ་དེ་ནས་འབྲས་བུ་ཅན་གྱི་ཤིང་སྡོང་དེར་བཏབ་ན་ཕན་ཐོགས་གལ་ཆེན་པོ་ཡོད་ས་རེད་བསམ་ས་རེད་ཅིག་འདུག་ད་ཕན་ཐོགས་ཕྱི་ལོགས་དེ་ལ་དེ་འདྲས་ལྟ་བ་དེ་འདྲ་ངས་ཐེངས་མ་མང་པོ་དེ་འདྲ་མཐོང་སོང་། དེ་འདྲ་གོ་སོང་བ་ཚོ་དེ་ནས་མི་ལ་ཡང་ཕན་ཐོགས་གལ་ཆེན་སེམས་ཅན་དུད་འགྲོ་དེ་ཚོ་ལ་ཡང་ཕན་ཐོགས་གལ་ཆེན་པོ་ཕྱོགས་ཡོངས་རྫོགས་ལ་ཟེར་གལ་སྲིད་ཤིང་སྡོང་ཞིག་བཙུགས་སོང་ན། འབྲས་བུ་ཅན་གྱི་ནི་ཤིང་སྡོང་དེ་འདྲ་བཙུགས་ཐུབ་ན་ནི་ཕན་ཐོགས་ཡོད་ས་རེད་ཟེར། ད་དེ་འདྲ་གི་ནི་དོན་ཚན་གསུམ་ཅིག་ད་ང་རང་གི་བསམ་ཚུལ་ཡིན། ལྷག་པར་དུ་ད་ལན་དུས་ཚོད་འདི་དང་འབྲེལ་ནས་དེ་ནི་ང་ཨམ་ཆི་ལགས་དཔེ་སྤྱིར་བཏང་ང་ཚོ་མོན་གྷོ་གཞིས་ཆགས་ཡོངས་རྫོགས་ལ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ལྷག་པར་དུ་དེ་ནི་ད་ལོ་ང་ཚོ་ད་མོན་གྷོ་ཨ་མི་རི་ཀ་ནང་མི་དང་ང་ཚོ་མོན་གྷོ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ལོ་25་28་ཙམ་རིང་ལ་དཔེ་མི་སྲིད་ཀྱི་བཀའ་དྲིན་བསྐྱངས་བསྡད་རེད། དེ་ད་ལོ་ཕ་ཡུལ་ལ་དྭགས་ལ་ཕ་ཡུལ་ལ་ཕེབས་སྐབས་དེ་ལ་ནི་ཁོང་གི་ད་ལྟ་བཟའ་ཟླ་དེ་ཏོག་ཙམ་ནང་ནས་ཨམ་ཆི་ལགས་ཀྱིས་དཔེ་མི་སྲིད་ཕྱག་རོགས་རོགས་གནང་སོང་། དེ་ནི་ད་ལྟ་དེ་གོ་སྐབས་དེ་གི་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། དེ་རེད། དེ་རིང་འདི་ག་ཆིབས་བསྒྱུར་བསྐྱངས་པ་སྐྱབས་གནས་མཁན་རིན་པོ་ཆེ་རྣམ་པ་རེད། དེ་ནས་ལེགས་བཅོས་ལས་འཆར་གྱི་ཚོགས་གཙོ་གཙོས་དེ་ནས་ཕྱག་མཛོད་རྣམ་པ་བཅས། ཨ་ནི་སྤྱི་མི་རྣམ་པ་དང་ཨ་ནི་ལས་སྣེ་ཡོངས་ལ་ཡང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཡོངས་ལ་ཡང་འཚམས་འདྲི་ཞུ་བ་དང་འབྲེལ་བྱས་ད་དེ་རིང་ཚིག་གཅིག་གཉིས་ཅིག་ཡང་ཞུ་དགོས་ཡ་འདྲ་བ་ཞིག་ཆགས་བསྡད་འདུག་ཨ་ནི་སོ་སོའི་ཐོག་ཏུ་བབས་པའི་ནས་ཨ་ནི་ད་ལྟ་དེ་དང་པོ་དེ་ལ་ཡང་འདི་ཞུ་བ་ཡིན། ན་ནིང་ཕལ་ཆེར་གྱི་སྐྱབས་རྗེ་དང་སྐྱབས་གནས་དེ་ཕལ་ཆེར་ཅིག་སྙན་སེང་ཞུས་ཡིན་བསམ་ས་རེད་དྲན་བྱུང་། ད་ང་རང་གིས་ཕལ་ཆེར་འདི་བྱས་མེད་ན། དེ་ཡིན་དུས་ད་ལྟ་མཁན་རིན་པོ་ཆེ་གོང་དུ་ཅིག་ཕལ་ཆེར་གསལ་ཁ་འདྲ་ཞིག་བཏོན་གནང་སོང་། ད་སྐྱབས་གནས་ལ་ཡང་དེའི་སྒོ་ནས་རེད། མཁན་རིན་པོ་ཆེ་རྣམ་པ་ཚོ་ལ་ཕལ་ཆེར་སྐྱབས་གནས་ཞུས་ན་མ་འགྲིག་པ་མི་འདུག་ཟེར། ཕྱི་ནང་ད་རྣམ་པ་ཚོ་གི་བཟང་སྤྱོད་ཀྱི་རྣམ་པ་རང་ཕྱིན་ནས་ཡ་ཅིག་ཡ་སྐྱབས་རྗེ་ཅིག་གསུངས་ཡིན་ས་རེད་བསམ་ས་རེད་དྲན་བསྡད་ཀྱི་འདུག་དེ་ཡིན་དུས་མ་འོངས་པ་ལ་ཡ་ད་སྐྱབས་གནས་ཟེར་ནས་ཕལ་ཆེར་བྲིས་ན་མ་འགྲིག་པ་མི་འདུག་བསམ་ས་རེད་དྲན་བསྡད་ཀྱི་འདུག་ད་ག་རེ་ཟེར་ན་སྐྱབས་མགོན་ལ་ནི་ཡང་འདུག་ཞུ་ཡས་ཡོད་རེད། ཨ་ནི་ད་ལྟ་དེ་དགེ་བཤེས་དང་དེ་འདྲའི་གདན་ས་ཚོ་ཡོད་ན་དགེ་བཤེས་ཟེར་འདུག་བ། ང་ཚོ་ད་རྙིང་མ་དང་དེ་འདྲ་ཡིན་ན་དགེ་བཤེས་ཀྱི་ཚབ་དེ་ལ་ད་ལྟ་སློབ་དཔོན་ཟེར་ཞུ་གི་ཡོད་རེད། འོ་དེ་ད་ཕལ་ཆེར་རྙིང་མ་དང་བཀའ་བརྒྱུད་ཕལ་ཆེར་ས་སྐྱ་ཡི་ད་ག་རང་ཕལ་ཆེར་ང་རང་བསམ་ཚུལ་ལ་ཡང་དེ་འདྲ་ཡིན་ས་རེད་བསམ་ས་རེད་དྲན་བསྡད་ཀྱི་འདུག་ད་སློབ་དཔོན་ཟེར་ན་ད་ཕལ་ཆེར་དགེ་བཤེས་ཀྱི་ཚུལ་དུ་དེ་འདྲ་རེད་ཞུ་ཡས་ཡིན། དེ་ནས་ད་ལྟ་ཆུ་བདག་ཆེན་གྱི་དེའི་སྐོར་ལ་ཡང་བཀའ་མོལ་དཔེ་མི་སྲིད་ཧ་ལས། ཨ་ནི་ཁེ་ཕན་ཡག་པོ་ཞེ་པོ་ཅིག་འདུག་ཟེར་ནས་དེ་བཀའ་མོལ་གནང་སོང་། ནས་རྗེས་ད་ལྟ་བསྟན་འཛིན་བདག་པོ་ལགས་ཀྱིས་ཐུགས་རྗེ་གནང་ཞུ་ཡིན། བསྟན་འཛིན་བདག་པོ་ལགས་ཀྱིས་དེ་ཆུའི་སྐོར་ལ་ཡང་དངོས་གནས་ཟབ་སྦྱོང་རེད། དེ་ནང་བཞིན་གྱི་དེའི་ཐོག་ལ་ཡང་དཔེ་ཕྱག་ལས་ཧུར་ཐག་ཧུར་ཐག་གནང་སོང་། དེ་ནང་བཞིན་གྱི་ཨ་ནི་ཨེམ་ཆི་ལགས་ཀྱིས་རེད། ཨེམ་ཆི་ལགས་ཀྱིས་ད་ལྟ་ཨ་ནི་དགོན་པ་ལ་ཡང་སྨན་བཅོས་དང་དེ་ཚོའི་ཐོག་ལ་ཁེ་ཕན་ག་ཚོད་བྱུང་ཡོད་མེད་དེ་ཆ་ཚང་གི་སྒོ་ནས་གསལ་བཤད་དཔེ་མི་སྲིད་ཡག་པོ་གནང་སོང་། ང་རང་གིས་ཕལ་ཆེར་མཐོང་ཐོས་མྱོང་གསུམ་འདྲ་བོ་ཞིག་བྱུང་སོང་། ད་དེའི་དུས་ཕྱག་ལས་གནང་མཁན་ཚང་མ་ལ་ཡང་བསྔགས་བརྗོད་ཞུ་གི་ཡོད་ཞུ་ཡིན། དེ་ནས་ད་ལྟ་སོ་ལར་གྱི་རྩིས་གཞི་ཅིག་འདུག་བ། སོ་ལར་དེ་ཕལ་ཆེར་དེ་ནས་ཡང་བྱུང་སོང་ན་ནི་མ་འོངས་པ་ལ་ཡང་ལམ་ཁ་སྔོན་འཇོག་ལ་ཡང་ད་ཅིག་སོ་ལར་དེ་ནས་ཐབས་ལམ་ཅིག་གནང་ཐུབ་ན་ཡག་པོ་འདུག་བསམ་ས་ལ་དྲན་བསྡད་ཀྱི་འདུག་ད་གང་ཡིན་ཟེར་ན་ང་རང་ཚོའི་ལས་ཁུངས་ཀྱི་གཞིས་ཆགས་ལས་ཁུངས་ཀྱི་བརྒྱུད་ནས་ད་ཐབས་ལམ་མང་པོ་ཞུས་ཚར་རེད། སོ་ལར་དེ་ལམ་ཁ་ལ་ཡང་བཙུགས་རོགས་བྱས་ཟེར་གཞུང་ལ། གཞུང་གིས་ཐབས་ཤེས་ཁྱོན་ནས་བྱེད་ཐུབ་ཡོད་མ་རེད། གནས་ཁ་ལྷག་གནས་ཁ་ལྷག་ལ་འདུག་པ་ཅིག་ལ་ཡང་ཡོང་གི་མི་འདུག་ག་དུས་ན་ཅིག་ད་ཕལ་ཆེར་ལོ་མང་པོ་འགྲོ་ཚར་རེད། དེ་ཡིན་དུས་ད་སོ་ལར་དེ་རྒྱུན་སྐྱོང་བྱས་ལ་ང་རང་ཚོ་གི་ད་ཅིག་ཐབས་ལམ་ཡོད་རེད་བ། དེ་ཡིན་གཅིག་མིན་གཅིག་ཅིག་དང་དེ་ནས་ད་ལྟ་ཟབ་པའི་འཁྲིས་ལ་དུར་ཁྲོད་ཡོད་ས་དེ་ལ་ཡང་སོ་ལར་ཅིག་ཡིན་གཅིག་མིན་གཅིག་སྔོན་མ་ཅིག་བཙུགས་བཞག་དེ་ཕལ་ཆེར་སོ་ལར་དེ་དེ་གློག་གི་གློག་སོ་ལར་བཙུགས་རོགས་བྱེད་ལ་རེད་དེ་ཕལ་ཆེར་གློག་མེད་འགྲོ་བསམ་ས་རེད་དྲན་འདུག་དུར་ཁྲོད་འཁྲིས་དེ་ལ་ངེས་པར་དུ་དགོས་གལ་འདྲ་བོ་ཅིག་ཆགས་འདུག་ད་ཅིག་འདས་གྲོངས་འགྲོ་མཁན་མང་པོ་ཅིག་འདུག་དེ་ཡིན་དུས་ད་དེ་དུར་ཁྲོད་ཡོད་པ་ཡིན་ན་དེ་ནང་བཞིན་ཅིག་གི་ཕ་གི་ར་སྟོད་ཀྱི་མ་གི་བ་ལ་ཡང་དུར་ཁྲོད་ཅིག་ཡོད་རེད། དེ་ལ་ཡང་གཅིག་ གཙོ་བོ་འདྲ་ཅིག་ཡོད་ན་ཡག་པོ་འདུག་བསམ་ས་རེ་དྲན་བསྡད་ཀྱི་འདུག་དེ་རྣམ་པ་ཚོས་ཀྱི་ཡིན་གཅིག་མིན་གཅིག་དགོངས་པ་འཇགས་རོགས་བྱེད་ཞུ་ཡ་ཡིན། དེ་ནས་ད་དེ་ག་རེ་ཞུ་དགོས་རེད། དེ་ནས་ན་ནིང་དུ་བ་ཅིག་ང་ཚོའི་དེ་ལ་ལས་འཆར་ཅིག་ནང་ལ་རྡོ་རིང་བཙུགས་ཡས་ཅིག་བཀའ་མོལ་གནང་སོང་། རྡོ་རིང་ཅིག་བཙུགས་ཡས་ཅིག་བཀའ་མོལ་གནང་སོང་། དེ་ཕལ་ཆེར་རྡོ་རིང་དེ་ཚོགས་པ་རྗེས་ལ་ཡང་སྐུ་ངོ་གིས་ཕལ་ཆེར་འདི་གསུངས་སོང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་ལ་དེ་བཙུགས་རོགས་བྱས་གསུང་མཁན་འདུག་སོང་། ད་དེ་དུས་ཚོད་དེ་ག་པར་སླེབས་ཡོད་ན། གལ་སྲིད་བཙུགས་མ་ཐུབ་པ་ཡིན་ན་ཡང་ཅིག་ང་ཚོའི་ལེགས་བཅོས་ལས་འཆར་ལ་ག་རེ་ཐབས་ལམ་བྱེད་དགོས་ཀྱི་འདུག་དེ་ངེས་པར་དུ་ཡང་ཅིག་གི་ས་གནས་ག་པ་ག་ས་ལ་ཡང་རྡོ་རིང་འདི་ཡོད་པ་ཡིན་དུས་ང་ཚོས་སུམ་མདོ་སྒང་ལ་བཙུགས་དགོས་ཀྱི་འདུག་ཡང་གཞུང་འབྲེལ་གྱི་དེ་ནང་ལ་བཙུགས་དགོས་ཀྱི་འདུག་གཞུང་འབྲེལ་གྱི་ད་ལས་ཁུངས་སྒོ་འགྲམ་ལ་བཙུགས་དགོས་ཀྱི་འདུག་རྡོ་རིང་འདི་ང་ཚོ་དྲན་རྟེན་གྱི་ཆེད་དུ་ཡག་པོ་ཞེ་དྲག་འདུག་བསམ་ས་དྲན་སོང་། དེ་ཡིན་དུས་ད་ངས་མང་པོ་ཞེ་དྲག་ཞུ་མ་དགོས་པའི་ཐོག་ནས་རྣམ་པ་ལྷན་རྒྱས་ཀྱི་དེ་ལ་ཡང་ད་ལྟའི་བྱང་རྩེ་གི་ཨ་ནི་དེ། འཕྲོད་བསྟེན་སྨན་ཁང་གི་དེ་ནང་ལོགས་ལ་ཡང་ཚང་མ་གི་ཚོགས་བྱས་ནི་ཚང་མ་ཡང་ཆིབས་བསྒྱུར་གནང་ཐུབ་པ་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ནི་ཐུགས་རྗེ་གནང་ཞུ་གི་ཡོད། ད་ངས་དེ་ཚིག་གཅིག་ལམ་ཁ་གི་ཐོག་ལ་གཅིག་ཡང་བསྡུས་བསྡུས་ཅིག་ཞུས་ཆོག་ཞུ་རོགས། ད་ནི་ལམ་ཁ་གི་དེ་ང་ཚོའི་ལམ་ཁ་དཔེ་སྤུས་དག་པོ་བཟོས་ཡོད་རེད། ད་གཞིས་ཆགས་ལམ་ཁ་དེ་ལོ་མང་པོ་ཅིག་དཀའ་ལས་བརྒྱབ་བྱས་བཟོས་ཡོད་རེད། དེ་ནས་ད་ལྟ་ལམ་ཁ་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ང་རང་ཚོ་ལས་ཁུངས་ས་གནས་འགོ་འཛིན་གཅིག་པོ་ཅིག་ལ་ཁག་དེ་མ་བྱེད་པ་བྱས། ཅིག་གིས་ཕྱག་ལས་གནང་གི་འདུག་ཁོང་གིས་དེ་བཀའ་གནང་གི་རེད་ཟེར་དེ་སྒུག་མ་ཞུ་བ་བྱས། ང་རང་ཚོ་ཕྱར་གྲུ་མཉམ་འདེགས་ག་འདྲས་གནང་དགོས་ཀྱི་འདུག་ད་ལེགས་བཅོས་ལས་འཆར་གྱི་ཐོག་ནས་ང་ཚོ་གི་ལམ་ཁ་དེ་གཡས་གཡོན་དེ་ཚོ་ཅིག་འདམ་བག་ཁེངས་བསྡད་ཡོད་རེད། གད་སྙིགས་གཡུག་མཁན་དེ་ཚོ་ལ་ང་ཚོས་ག་འདྲས་སྲུང་སྐྱོབ་བྱེད་དགོས་ཀྱི་འདུག་དེ་ངེས་པར་དུ་ཅིག་ཐབས་ལམ་ཅིག་གནང་དགོས་ཀྱི་འདུག་བསམ་གྱི་འདུག་ག་རེ་ཟེར་ན་ལམ་ཁ་དེ་འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་ནས་དངོས་གནས་ཧ་ལས་ཡག་པོ་བཟོས་ཤག་ད་ཁ་སང་འདི་བ་ལ་ཆུ་ཡུར་དེ་ཆུ་ཏག་ཏག་མ་འགྲོ་བ་བྱས་ལམ་ཁའི་སྒང་ལ་ཡང་ཕྱིན། དེ་ནས་རང་རང་སོ་སོའི་གི་ས་ཆ་རེད། ས་ཆ་ས་ཐོག་སོ་སོ་རང་དོན་རང་གཅེས་རང་བྱེད་དགོས་རེད། དེ་སྔ་ངས་ཕལ་ཆེར་ཟླ་བ་གཉིས་སྔོན་ལ་ས་གནས་སྐུ་ངོ་མཆོག་ལ་ཡང་ངས་ཕལ་ཆེར་སྙན་ཞུ་ཅིག་ཡང་ཕུལ་ཡིན་བཅར་ཡིན། དེ་སྐབས་སུ་སྐུ་ངོ་གིས་ཕལ་ཆེར་ལམ་སྟོན་གནང་འདུག་དེ་ཡིན་དུས་ད་ལྟ་ཡིན་ན་དེ་གིས་མ་ཚད་པ་ང་རང་ཚོ་ད་ལྟ་ཟམ་པའི་འཁྲིས་དུ་བ་ལ་གད་སྙིགས་མང་པོ་ཞེ་པོ་གཡུག་གི་འདུག་ག་དུས་ན་ད་ང་རང་ཚོའི་སོ་སོའི་ས་ཆ་ནང་གི་ས་ཆ་ཡིན་བསམ་བསམ་རེ་བ་བྱས་ནས་སོ་སོའི་གི་གད་སྙིགས་དེ་ཡག་པོ་ཅིག་གཡུག་ས་ལ་གཡུག་དགོས་པ། གད་སྙིགས་ལེན་མཁན་ནི་ཡོང་གི་ཡོད་རེད། ཏག་ཏག་གད་སྙིགས་ལེན་མཁན་གལ་སྲིད་གཡུག་ས་མེད་པ་ཡིན་ན་དེ་ཡང་བདུན་ཕྲག་གཅིག་སྒུག་བསྡད་དགོས་ཡོད་ན་གལ་མི་འདུག་བ། ཁྱད་པར་གལ་མི་འདུག་ང་རང་ཚོ་ལམ་ཁ་འདི་ནང་ལ་ཡོད་དུས་ང་རང་ཚོ་གཞིས་ཆགས་འདི་མོན་གྷོ་གི་གཞིས་ཆགས་འདི་གཙང་མ་མཐོང་དགོས་ཀྱི་ཡོད་ན་ཕྱིའི་ལྟ་སྣང་ལ་གི་དཔེ་ངོ་ཚ་ཡ་རེ་བ་ཅིག་འདུག་ད་དེ་ལམ་ཁ་དེ་ནང་གཡས་གཡོན་གང་ག་སོ་སོའི་ས་ཆ་གཞིས་ཆགས་སོ་སོའི་ཁང་པའི་ནང་ལོགས་ནས་ཕྱི་ལོགས་ལ་གཡུག་ཐུབ། ཕྱི་ལོགས་གཡུག་ཚར་ན་སོ་སོའི་ཁང་པ་དེ་གཙང་མ་ཆགས་པ་ཡིན་ན་ཕལ་ཆེར་དེ་ནི་གཙང་མ་ཡིན་པ་འདྲ་བོ་ཅིག་ངོས་འཛིན་གནང་མཁན་འདྲ་བོ་ཅིག་ངས་སོ་སོ་དེ་འདྲ་ཚོར་ཡོང་གི་འདུག་དེ་ཡིན་དུས་མ་འོངས་པ་ལ་ཡང་འདི་ལམ་ཁ་གི་འདི་ང་ཚོའི་ལམ་སྲོལ་གཡས་གཡོན་འདི་ཚོ་ལ་ད་ལྟ་ཡིན་ན་འདམ་བག་ཞེ་པོ་འདུག་གཡས་གཡོན་ད་འདི་ན་ལི་ནང་ལོགས་ལ་ཕྱི་ལོགས་ཞིང་ཁའི་ནང་ལོགས་ནས་ཀྱི་འདམ་བག་ཁེངས་ཡོང་། ཨ་ནི་དེ་ན་ལི་ནང་ལ་འཛུལ། ན་ལི་འདི་གམ་ཚོ་འགྲོ་སོང་བཏང་ཚར། ད་འབུམ་མང་པོ་ཅིག་འགྲོ་སོང་བཏང་ཚར། དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད། ས་གནས་འགོ་འཛིན་རིམ་བྱོན་རིན་པོ་ཆེ་སྐུ་ངོ་དེ་ནས་དབུས་ནས་རེད་ཡ། ཆ་ཚང་གི་ཕྱར་གྲུ་མཉམ་འདེགས་གནང་བསྡད་ཡོད་རེད། དེ་ལྟར་འདི་ལམ་ཁ་དེ་ལ་ང་ཚོ་ཡང་བསྐྱར་ཐུགས་ཁུར་ཡིན་གཅིག་མིན་གཅིག་བཞེས་དགོས་འདུག་ཟེར་རང་དོན་རང་གཅེས་གནང་ནས་ད་དུང་ཡིན་ན་མུ་མཐུད་ནས་ད་ས་གནས་འགོ་འཛིན་གྱི་ཡང་བསྐྱར་གཅིག་ནན་ཏན་བྱས་ནས་སྙན་སེང་ཞུ་དགོས་ཀྱི་ཡོད་ན་རེད། དེ་ནང་བཞིན་གྱི་ང་ཚོའི་ད་ལྟ་དེ་ལེགས་བཅོས་ལས་འཆར་གྱི་ཐོག་ནས་ང་ཚོའི་ལས་འཆར་ག་འདྲས་ཅིག་སྤེལ་དགོས་ཀྱི་འདུག་ཡང་སྐབས་རེ་གད་སྙིགས་མ་གཡུག་ལ་ནི་ཡང་ཅིག་སྦྱར་དགོས་ཀྱི་འདུག་ག་རེ་བྱེད་དགོས་ཡོད་ན་མཐུན་འགྱུར་ངེས་པར་དུ་གནང་རོགས་གནང་ཞུ་ཡ་ཡིན། ད་དེ་གལ་ཆེན་པོ་རེད། སོ་སོའི་ངོས་ནས་ཚོར་ཡོད། ཐུགས་རྗེ་གནང་། ད་ཁོ་ཞབས་བརྟན་ལ་ཡང་ད་སྐུ་ངོས་གཙོས་པའི་དེ་ནས་ཚོགས་མི་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་འབྲེལ་ནས། ཨ་ནི་ད་ངས་དེ་སྤྱིར་བཏང་ལེགས་བཅོས་ལེགས་བཅོས་ཟེར་འདུག་ག་ན་ཡང་ད་ཁོ་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་ཡིན་དུས་ཙམ་པ་ལ་ཡང་ཐོག་མ་དེ་ལ་ཡང་དེ་ནས་ང་རང་ཚོ་ད་ཚོགས་པ་གལ་ཆེན་པོ་ཡིན་ཙང་ནས། ཨ་ནི་ཚོགས་པ་འདི་ནང་ལ་ཕེབས་མཁན་གྱི་ཚོགས་མི་ཚོ་དེ་ཙམ་གྱི་གལ་ཆེན་པོ་ཆགས་ཡོང་གི་རེད། ཡིན་དུས་གང་ན་ཚོགས་པའི་གྲུབ་ཆ་ནང་ལ་ཡོད་བསྡད་མཁན་གྱི་ཚོགས་མི་དེ་གས་དེ་ཚོགས་པ་འདི་འདྲས་ལ་ཕེབས་པ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེ་འདྲ་ཡིན་དུས་འདི་མང་པོ་ཅིག་ཕེབས་མི་འདུག་ཨ། ཡིན་ཙང་ནས་ཨ་ནི་རྗེས་ཕྱོགས་ནས་དེ་ནས་ཚོགས་པ་འདིའི་ནང་ལ་ཡ་ཨ་ནི་སྤྱིར་བཏང་མོན་གྷོ་རུ་ཨ་ནི་ད་གཞིས་ཆགས་འདི་ཨ་ནི་ཅིག་གལ་ཆེན་པོ་ཅིག་བརྩིས་པའི་ཐོག་ནས་ཨ་ནི་ཚོགས་པ་འདི་ཡག་པོ་ཅིག་ཡོང་ཡ་ལ་ཡ་ཚོགས་མི་དེ་གས་དེ་ཚང་འཛོམས་ཡོང་བ་དེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་ཙང་། ཨ་ནི་སྔོན་མ་འགྲོ་བའི་ན་ནིང་འགྲོ་བའི་ནི་ང་རང་ལེགས་བཅོས་ལེགས་བཅོས་ཟེར་དེ་སྤྱིར་བཏང་ནས་གོ་དོན་མྱོང་བ་རེད་མ་གཏོགས་ག་རེ་ག་རེ་བྱེད་ཀྱི་ཡོད་ན་ཧ་གོ་གི་མེད། དྲང་པོ་བཤད་དགོས་ར། ཡིན་པ་ཡིན་ནའི་ད་ད་ལོ་ངས་ཕྱག་རོགས་ཚོས་ཞུས་པ་ཡིན། ཅིག་ང་ཚོ་ཅིག་འགྲོ་ཐུབ་ན་ཡག་པོ་ཡོད་ས་རེད་ཟེར་ནས། ང་ཚོ་ཚང་མ་ཕལ་ཆེར་མང་པོ་ཞིག་འབྱོར་འདུག་ར། ད་ཨ་ནི་རྗེས་མ་ནས་སྤྱིར་བཏང་ནས་ཚང་མ་ཕེབས་ཡ་གལ་ཆེན་པོ་རེད་ཤག་ད་ཁོ་ཚོགས་པ་དེ་གལ་ཆེན་པོ་ཆགས་སྡོད་དུས་གང་ལ་ཚོགས་མི་དེ་ཚོ་གལ་ཆེན་དོན་ཆེན་བརྩིས་ནས་ཕེབས། ཨ་ནི་དེའི་ནང་ལ་བཀའ་མོལ་ཡིན་ན་གལ་ཆེན་པོ་ཅིག་ལ་གསུངས། ཨ་ནི་ཅིག་ཕྱག་ལས་གནང་མཁན་དེ་ཚོ་ཡིན་ན་འབོད་སྐུལ་རེ་ཞུ་དགོས་ཀྱི་ཡོད་ན་འདྲ། བསྟོད་བསྔགས་རེ་བྱེད་དགོས་ཀྱི་ཡོད་ན་ཁོ་བྱེད་དགོས་ཡ་དེ་འདྲ་བྱས་པ་ཡིན་ན། ཨ་ནི་ལས་དོན་དེ་ག་དེ་ཚགས་ཚུད་པོ་ཡོང་བའི་ཁྱད་པར་ཡོད་རེད་བསམ་གྱི་འདུག་དེ་གཅིག་ཡིན། གཉིས་པ་དེ་ལ་ད་སྤྱིར་བཏང་ང་ཚོ་ད་ལེགས་བཅོས་ལེགས་བཅོས་དེ་ལ་ཚད་ཟེར་སྐད་མ་གཏོགས་ད་ཁོ་གཞིས་ཆགས་གཅིག་གི་ནས་ལས་འཆར་གྱི་ཐོག་ལ་སྐད་ཆ་བཤད་དགོས་དུས་ལེགས་བཅོས་བྱེད་སྐོར་ཡིན་དུས་གང་ལ་ད་ཡོད་ཚད་གང་པོ་ནང་འདུས་བསྡད་རེད་བ། ད་ངས་དེ་ཞུ་ཡ་དེ་ག་རེ་ཡིན་ཟེར་ན་སྤྱིར་བཏང་ང་ཚོ་ད་མང་ཚོགས་ལ་ཡང་ཅིག་འབོད་སྐུལ་ཅིག་གི་ཚུལ་ཅིག་ཞུས་ན་བསམ་སོང་། ད་ག་རེ་ཟེར་ན་ཕྱོགས་གཅིག་ནས་ང་ཚོ་འདི་ནས་གཞིས་ཆགས་འདི་ནང་ལ་ཡང་དགོན་པ་གྲྭ་ཚང་ཆེ་རིགས་ཆེ་ཚད་སྐད་གྲགས་ཆེ་རིགས་ཆེ་ཚད་དེ་ལ་ཡོད་རེད། ཡིན་པ་ཡིན་ན་ཡང་དེ་ནས་ང་ཚོ་གཞིས་ཆགས་ནང་ལོགས་ལ་ཏོག་ཙམ་གཞིས་ཆགས་གཞན་དག་ལ་བལྟས་པ་ཡིན་ན། གཞིས་ཆགས་གཞན་དག་དེ་ལྷག་པར་དུ་ང་རང་ཚོ་བོད་ལ་བལྟས་པ་ཡིན་ན། ཨ་ནི་ཅིག་མང་པོ་ཅིག་ཐོག་ལ་ཡང་དགོན་པ་གྲྭ་ཚང་ལ་ལྟ་སྟངས་ཡིན་ན་འདྲ། དགོན་པ་གྲྭ་ཚང་གི་ཐོག་ལ་ཡང་ཅིག་ད་ག་རེ་ཟེར་དགོས་རེད། ཅིག་མང་པོ་ཞིག་ཐོག་ལ་ག་འདྲ་མ་འགྲིག་པ་མཐོང་གི་འདུག་ར། དེ་ག་དེ་ཅིག་ཞུས་བཞག་ན་བསམ་སོང་། ཁོ་ཕན་མ་ཐོགས་ན་གནོད་སྐྱེལ་དགོས་ཡ་གལ་ཆགས་ཀྱི་མི་འདུག་ཡིན་དུས་ཙམ་པ་ག་རེ་ག་རེ་ཆགས་ཀྱི་འདུག་ཟེར་ན། དཔེར་ན་དགོན་པ་གྲྭ་ཚང་ནི་ད་འདམ་ལ་ཡོད་རེད། ང་རང་ཚོ་ཉེ་འཁོར་ལ་ཡོད་བསྡད་མཁན་གྱི་ལྷག་པར་དུ་རྣམ་པ་ཚོས་ད་ཨ་ནི་ཅིག་མི་རབས་རྒན་པ་ཚོ་ད་དངོས་གནས་ཡག་པོ་ཡོད་རེད། ཡིན་པས་ན་གཞོན་སྐྱེས་ཚོས་མི་ཤེས་པ་དཔེ་མང་པོ་ཆགས་བསྡད་ཤག་དཔེ་ཆ་བཞག་ན་དགོན་པ་གྲྭ་ཚང་ཅིག་གི་ཁང་པ་ཡར་རྒྱབ་ཡ་དང་དེ་འདྲ་བྱེད་ཀྱི་ཡོད་ན། བོད་འདི་པ་ཡིན་ན་ས་རྡོ་ཅིག་མིན་མ་ཐོན་ན་ནང་ལ་ཨ་ཤོག་བཏང་གི་རེད། ག་རེ་ཟེར་ན་སོ་སོ་བསོད་ནམས་མང་པོ་བསགས་འགྲོ་གི་ཡོད་རེད། དེ་འདྲ་གི་གཅིག་རེད། ད་འདི་པ་དེ་འདྲ་གི་ལུགས་སྲོལ་མི་འདུག་ལྷག་པར་དུ་གཞོན་སྐྱེས་དེ་ཚོ་དགོན་པ་གྲྭ་ཚང་སྐོར་ར་འགྲོ་ཡ་གི་ལུགས་སྲོལ་མེད་པ་ལུགས་ཆགས་ཤག་རྣམ་པ་ཚོས་གཟིགས་དང་བ། དངོས་གནས་བྱས་ན་བོད་འདི་པ་ཡིན་ན་ངེས་པར་དུ་ཕེབས་ཀྱི་རེད། འགྲོ་གི་རེད། ག་རེ་ཟེར་ན་བསོད་ནམས་བསགས་ཡ་གི་ཆེད་དུ་རེད། གཅིག་དེ་རེད། གཉིས་ན་དེ་ནས་ད་འདི་པ་ཅིག་གྲྭ་པ་དང་མཉམ་དུ་ཅིག་ད་ག་འདི་ཕྱག་ལས་ཅིག་གནང་དགོས་ཡོད་ན། ཁ་ལག་ཅིག་ཟ་ས་འགྲོ་ནས་འཚང་ཁ་རྒྱག་འདུག་ངས་ཡང་ང་དགོངས་པ་དེ་ལྟར་ཞུ་གི་མེད། ད་དེ་རིང་འདི་ནང་ཅིག་ཡར་མར་བསྐོར་དགོས་ན་འགྲིག་གི་འདུག་བསམ་འདུག་འཚང་ཁ་རྩ་ནས་རྒྱག་ཡ་མ་རེད། དགོན་པ་གྲྭ་ཚང་གི་ནང་ལ་བསྡད་མཁན་གྲྭ་པ་བླ་མ་ལ་ཏོག་ཙམ་མི་འདྲ་བ་ཅིག་ལྟ་སྟངས་དགོས་རེད། ང་རང་ཚོ་ནང་པ་རེད། དེའི་ནང་ནས་བོད་ཆོས་ལྡན་གྱི་ཞིང་ཁམས་ལ་སྐྱེས་བསྡད་མཁན་གྱི་མི་རེད་བ། ཡིན་དུས་ཙམ་པ་ལ་ཡང་ཨ་ནི་ཏོག་ཙམ་དེ་བྱུང་ན་ཡག་པོ་ཡོད་རེད་བསམ་འདུག་ད་སྤྱི་ཕྱོགས་ནས་ང་ཚོ་བཤད་མཁན་ངོས་ནས་མ་ཤེས་པའི་སྐྱོན་ཡིན་ནའི་མི་ཤེས། ག་རེ་ནི་ངས་ཧ་མ་གོ་རོགས། གང་ལྟར་ཨ་ནི་གཅིག་གིས་འདྲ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 ་འགྲོ་བཞག་མ་གཏོགས་བྱས་མཁན་གྲྭ་པ་བླ་མ་ལ་ཡང་རྩི་ཐང་ཟེར་ཏོག་ཙམ་མེད་མཁན་གྱི་གཞིས་ཆགས་འདི་སྡུག་ཤོས་ལོས་མཐོང་སོང་། དྲང་མོ་བཤད་ན་རེད་བ། ང་ཨ་ནི་ག་ས་ག་ལ་འགྲོ་མྱོང་། ལྡེ་ར་ལྡུན་ལ་འགྲོ་མྱོང་། ལྡི་ལི་འགྲོ་མྱོང་། རྡ་རམ་ས་ཨ་ནི་ཀོ་ལི་གྷལ་ད་ལྟ་ག་ས་གི་ཕ་གི་སྦེལ་ཀོ་པི་རེད། ཧོན་སུར་རེད། ག་ས་ག་ལ་འགྲོ་མྱོང་། དེ་ཨ་ནི་ཏོག་ཙམ་གཞིས་ཆགས་ཆེན་པོ་ཅིག་ལ་དངོས་གནས་དྲང་གནས་དགོན་པ་གྲྭ་ཚང་འཁྲིས་ལ་ཡོད་མཁན་ཅིག་ལ་ཡང་ཏོག་ཙམ་དེ་ཚོ་ཐོག་ལ་དགོངས་པ་བཞེས་དགོས་ཡ་མང་པོ་ཞིག་ཡོད་པའི་བཟོ་འདྲ་ཞིག་མཐོང་གི་འདུག་བ། དེ་གས་དེ་ཕྱོགས་གཅིག་ནས་དགོན་པ་གྲྭ་ཚང་ནང་ལ་བསྡད་མཁན་གྱི་གྲྭ་པ་བླ་མ་དེ་ཚོའི་ཀུན་སྤྱོད་ལ་སྐྱོན་ཡོད་སྲིད་ཀྱི་རེད། གཉིས་ན་ཨ་ནི་ཅིག་སློབ་སྦྱོང་དང་དེ་འདྲའི་གི་མ་འདང་པ་ཡིན་སྲིད་ཀྱི་རེད། རེད་དེ་གང་ལྟར་ཡིན་པའི་ང་རང་ཚོ་ལེགས་བཅོས་ལེགས་བཤད་བྱེད་ས་གི་ད་སྐད་ཆ་བཤད་ས་ཡིན་ཙང་ནི་དེ་འདྲའི་གི་ཐོག་ལ་ཨ་ནི་ཅིག་དགོངས་པ་རེ་བཞེས་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་དངོས་གནས་ང་རང་ཚོ་བོད་པ་ཟེར་མཁན་འདི་མིག་དཔེ་གཞན་དང་མི་འདྲ་བ་ཞིག་དང་། མོན་གྷོ་ཀོ་རི་གཞིས་ཆགས་འདི་ཡིན་པ་ཡིན་ན་དངོས་གནས་མི་ཚང་མ་ལ་མིག་དཔེ་ལྟ་ས་ཅིག་དགོས་ཀྱི་ཡོད་དུས་ཙམ་པ་ལ་དེ་ཚོ་ཐོག་ལ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ར། འོ་དེ་རེད། གཉིས་ན་ཨ་ནི་ཅིག་ང་ཚོ་ཨ་ནི་དགོན་པ་གྲྭ་ཚང་ངོས་ནས་ཡིན་པ་ཡིན་ན་ཡང་ཨ་ནི་གཞིས་ཆགས་ཁག་ལ་སྤྱིར་བཏང་ང་ཚོ་ནང་ཆོས་ངོ་སྤྲོད་བྱེད་ཡ་དེ་དེ་འདྲ་ཡོད་རེད། ད་ལྟ་གྲུབ་ངོ་སྤྲོད་བྱེད་ཡ་དེ་དེ་ཚོ་ཡིན་ན་སྤྱིར་བཏང་འགྲོ་རིགས་བཟོ་འདྲ་དེ་ངས་བལྟས་ན་འགྲིག་མི་འདུག་བྱུང་ན་མཁན་རིན་པོ་ཆེ་རྣམ་པ་ཚོ་མར་ཕེབས་དགོས་ཡ། སོ་སོའི་འཁྲིས་ལ་ཡོད་མཁན་གྱི་གཞིས་ཆགས་ནང་ལ་ཡ་ཨ་ནི་མར་ལམ་སྟོན་བྱེད་མཁན་དེ་ད་ཡོད་ན་མེད་ན་དེ་ཕེབས་དགོས་ཡ་རེད་འདུག་ག་རེ་ཟེར་ན་ད་ང་ཚོ་ཡག་པོ་ཅིག་མ་བྱས་ན་ཨ་ནི་དེ་ཚོ་ཐོག་ལ་མ་འོངས་པའི་ཨ་ནི་གཞོན་སྐྱེས་དེ་ཚོ་ཧ་གོ་གི་མ་རེད། ཡིན་དུས་ཙམ་པ་དེ་ཚོ་ཐོག་ལ་ཡིན་ན་ཡང་ཏོག་ཙམ་ཅིག་དགོན་པ་གྲྭ་ཚང་ངོས་ནས་བཏང་དུས་ཡིན་ན་ཡང་ཨ་ནི་ད་ག་ཚོད་རེད། རྩད་གཅོད་ཅིག་བཏང་དགོས་ཡ། ཨ་ནི་མི་མང་གི་ངོས་ནས་ཡིན་ན་ཡང་ཏོག་ཙམ་གདན་འདྲེན་ཞུ་སར་ཕེབས་རོགས། བླ་མ་གཅིག་བྱེད་དུས་སྒང་ལ་ཡང་འདྲ་མཉམ་བྱས་ནས་བསྡད་བསྡད་པ་ཡིན་ན་ཨ་ནི་ནམ་རྒྱུན་སྤྱི་ཚོགས་ཀྱི་སློབ་གསོ་དང་གཅིག་པ་བྱས་ན་དེ་ཆོས་རེད་བ། ད་ཁོ་ཆོས་བྱེད་དགོས་དུས་སྒང་ལ་ཆོས་ཀྱི་འགྲོ་སྟངས་དེ་ཁོ་ལོགས་ཀ་ཅིག་ཆོས་ཀྱི་འགྲོ་སྟངས་དེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་འོ་དེ་གཅིག་ཞུ་ཡ་ཡིན། ངས་དེ་ཞུ་ཡ་ལ་ད་ལྟ་དེ་སྤྱི་བཏང་གི་ད་ལྟ་ལེགས་བཅོས་ལས་འཆར་གྱི་ལས་བསྡོམས་དཔེ་ཧ་ལས་པའི་ཡག་པོ་འདུག་དངོས་གནས་ཐོབ་པ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་སོང་། མི་ཚེ་འཕྲོད་བསྟེན་དང་ཆུ་དང་ག་རེ་ཡིན་ན། འདི་ལ་དགའ་བསུ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། གཉིས་པ་དེ་ད་ལྟ་དེ་ད་ང་ཚོ་ད་ནས་ལོ་འདི་དགུན་སྟོན་གྱི་ལོ་བྱམས་བརྩེ་གི་ལོ་རེད་བ། ལེགས་བཅོས་ལས་འཆར་ངོས་ནས་དམིགས་བསལ་གྱི་ང་ཚོ་གི་འདི་ཐོག་ལ་ཨ་ནི་འཆར་གཞི་དང་ལས་འཆར་ག་རེ་ཡོད་ན། ཨ་ནི་མེད་ན་ད་རིང་ང་ཚོ་དེ་འཛོམས་པའི་ཅིག་གོ་སྐབས་ཅིག་རེད། དངོས་གནས་ཅིག་ད་ང་ཚོ་ཡོད་ན་མེད་ན་ངོ་མ་གཅིག་མ་ཤེས་མ་རེད། དེ་ལ་ཨ་ནི་ཅིག་ང་ཚོ་གནང་དགོས་དེ་ཤིན་ཏུ་གལ་ཆེན་པོ་ཡིན་འདུག་ག་ནས་འདི་ཐོག་ལ་ཨ་ནི་ཅིག་གནང་ཐུབ་ན་ཡག་པོ་འདུག་བསམ་པ་ཅིག་འདུག་ཨ་ནི་གསུམ་པ་དེ་ད་ལྟ་དེ་ཉེ་ཆར་ཟླ་ཉིན་ང་ཚོ་ཚོགས་འདུ་སྒང་ད་ལྟ་དེ་ཁོང་གསུངས་པ་གཞིར་བཟུང་གི་ང་ཚོའི་གཞིས་ཆགས་ཀྱི་ཅིག་འགན་དེ་དཔའ་བོ་དཔའ་མོ་གི་དྲན་རྟེན་འདི་སྔོན་མ་ང་ཚོ་ཡི་བསམ་ཚུལ་བསྟན་ཡིན། འདི་ཡར་གཡུག་མར་གཡུག་བྱས་ནས་གང་ལྟར་གཏན་ལ་བབས་མ་སོང་། གཞིས་ཆགས་ཚང་མ་ལ་ཡོད། ད་སྤོབས་པ་མེད་ཀྱི་དྲན་རྟེན་རེད་བ། ད་རྡ་རམ་ས་ལ་ནས་ཁྱོན་ག་བ་ཡིན་ན་བོད་པའི་སྤྱི་ཚོགས་ཡོད་ས་ལ། མོན་གྷོ་གཞིས་ཆགས་རྒྱ་ཆེན་པོ་དེ་འདྲས་ཅིག་རེད། མོན་གྷོ་གཞིས་ཆགས་རྒྱ་ཆེན་པོ་དེ་འདྲས་ཅིག་རེད། ད་ཅིག་དེ་འདྲས་ཅིག་ད་ལྟ་བར་དུ་བྱེད་མ་ཐུབ་ནས་ད་ག་ཚོད་ཀྱི་བྱེད་ཀྱི་ཡོད་ན་འདྲ། དེ་ད་རེས་ལེགས་བཅོས་ལས་འཆར་གྱི་བརྒྱུད་ནས་ཨ་ནི་ཅིག་རོགས་སྐྱོར་བྱས་ནས་ཚོགས་པ་གི་བྱེད་ཀྱི་ཡོད་ན་འདྲ། ཨ་ནི་ག་ནས་བྱེད་ཀྱི་ཡོད་ན་དེ་འདྲས་ཅིག་གནང་ཐུབ་ཡ་གི་ངེད་ཀྱི་རེ་བ་ཆེན་པོ་དང་གལ་ཆེན་པོ་ཞིག་མཐོང་སོང་། དེ་ད་ལན་ད་གོ་སྐབས་གཉིས་པ་ཡིན། ང་གང་ལྟར་འདི་མ་འགྲུབ་བར་དུ་ངས་འབོད་སྐུལ་རང་ཞུ་བསྡད་ཀྱི་ཡིན། ད་ལོ་གསུམ་པ་ཚང་ནས་ཀྱང་དེ་རང་ཞུ་གི་ཡིན་རེད་བ། དེ་གནད་འགག་ཆེན་པོ་འདུག་དེ་གནད་འགག་ཐུག་དུས་ག་ནས་ཨ་ནི་ཅིག་སྡུག་ཏུ་ཕར་གཡོག་ཚུར་བྱས་ན་ཨ་ནི་དཔེ་དཀའ་ལས་རེད་ཤག་འོ་འདི་ཞུ་ཡ། ཐུགས་རྗེ་ཆེ། ཨ་ནི་མི་ཚེ་དེ་ལས་ནི་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ངས་དེ་འཐུང་ཆུ་སྐོར་ལ་ཡིན། ད་ལྟ་ང་ཚོ་དེ་ཝ་ཊར་ཕིལ་ཊར་ཞིག་འདུག་དེའི་ཆུ་དེ་ཁ་སང་ཉི་མ་ང་ཚོ་ཀེམ་ལ་བཙུགས་དུས་སྒང་ལ། དེའི་ཆུ་དེ་བརྒྱ་ཆ་60་དེ་ཅིག་བེད་སྤྱོད་ཡོད་རེད་ལབ་ཀྱི་འདུག་བརྒྱ་ཆ་40་ཙམ་བེད་མེད་འགྲོ་གི་ཡོད་ས་རེད་བ། དེ་60 40་ཡིན་དུས་ངས་བོ་ཚང་ང་ཚོ་བེད་སྤྱོད་གང་ཐུབ་ཡིན། ད་དེ་ང་ཚོ་དེ་རྒྱ་གར་གྱི་བཟོ་དུས་སྒང་ལ་ནི་ད་ཆུ་དེ་ངས་ཀྱི་ད་དེ་བེད་སྤྱོད་ཡོད་རེད་ཟེར་སྐད་ཆ་ཅིག་བེད་མེད་འགྲོ་དུས། ད་ཕྱི་མ་བཏང་ཚང་མ་ནང་ནང་གི་ནང་འགྲོ་དགོས་འདུག་རྒྱ་གར་གྱིས་འདི་བེད་སྤྱོད་བྱེད་ཆོག་གི་ཡོད་རེད་ཟེར། འདི་བེད་སྤྱོད་མ་བྱེད་ཆོག་པ་ད་ས་ལ་ཡོད་ན་ཁོས་འདི་ལ་པམ་ཅིག་བཙུགས། པམ་བཙུགས་ན་འདི་ཐོག་ལ་ཡ་ཏན་ཏན་ཞིག་བཞག་བྱས་ནི་ཨ་ནི་འདི་ཁ་ལག་དང་འདི་འདྲ་བཟོས་ཆོག་གི་རེད་ལ། འདི་འདྲ་བཟོས་ན་ཕན་ཐོགས་མ་རེད་ཟེར། ཡིན་ནའི་འདི་ཧ་ཡང་དང་ད་གང་ལྟར་སྣོད་དང་འདི་འདྲ་བཀྲུ་ཡ་ལ་བེད་སྤྱོད་བྱེད་ཆོག་གི་རེད་ཟེར། ད་ནི་འདི་འདྲ་ཞིག་ང་ཚོ་ཡང་ཚུར་འདི་རྣམ་པ་ཚོ་མཁྱེན་རྟོགས་ཡོད་ན་ཅིག་བཀའ་འདྲི་ཞུ་ཡ་ཡིན་པ། ཆུ་ད་ལྟ་ང་ཚོ་ཆུ་དེ་འཐུང་ཆུ་གི་ཆུ་སུ་ལ་དེ་བས་འགྲོ་ཡི་ཡོད་རེད་བ། བརྒྱ་ཆ་60་ལྷག་ཙམ་བེད་སྤྱོད་མེད་པ་མ་བསགས་འགྲོ་ཤེས་པ་མང་ཆེ་འདི་འདྲ་བསགས་བཏང་ཡོད་རེད་ཤག་ངས་མཐོང་སོང་། ག་ས་ག་ལ་ག་ས་ཉི་མ་ཧུན་སུར་ར་བ་ལོ་གཅིག་ཙམ་ཡིན་ག་ལ་རེད། མང་ཆེ་བསགས་མ་བཏང་ཤེས་ཆུ་དེ། འོ་འདི་ནི་ད་ལྟ་སྣོད་བཀྲུ་ཡ་དང་འདི་འདྲ་ལ་བེད་སྤྱོད་ཡོད་རེད་ཟེར་ན་འདི་འདྲ་ཅིག་གསུང་གི་རེད་བ། ད་ཆུ་ད་ལྟ་ཆུ་སྐོར་བཤད་ཀྱི་མ་ད་ཆུ་ང་ཚོ་གི་ཆུ་འཐུང་རྒྱུ་དེ། ད་ལྟ་ཁ་ལག་མང་པོ་བཏང་གི་འདུག་དེ་འདྲའི་གསུང་གི་རེད་བ། དེ་ཡིན་དུས་འོ་འདི་བེད་སྤྱོད་གནང་སྟངས་ཐོག་ལ་ཅིག་ད་ནི་བཀའ་འདྲི་ཞུ་བ་ཞིག་འོ་འདི་ཞུ་བ་ཞིག་བྱས་ན།